འོ་ཡང་ད་སྒྲ་སྡུད་དགོངས་པ་གཞིར་བཟུང་བྱས་པས་ན་དེ་རྣམ་གྲངས་གཞན་ཅན་ལ་ཡང་ཕ་གིའི་དཔེ་བརྗོད་བཀོད་སྟངས་ལ་ཕྱོགས་གཉིས་ཡོད་པ་བྱས། ད་ནང་བཞིན་ད་སི་ཏུའི་དགོངས་པ་ལ་ཡང་། སི་ཏུའི་ལུགས་གཞིར་བཟུང་བྱས་པས་ན་ད་རྣམ་གྲངས་གཞན་ཅན་ཟེར་ཡ་དེ། ཕ་གིའི་ཁ་གྲངས་བརྩི་རྒྱུ་ཡོད་པའི་ནང་དོན་ཅིག་ལ་ཡང་ཨ་ནི་དེ་སྒྲ་འཇུག་པའི་གི་ནང་དོན་ཅིག་མེད་པ་བྱས། གང་ལྟར་དེ་སྒྲའི་གི་ཤུལ་དུ་དེ་སྒྲའི་ནུས་པས་དེ་སྒྲ་སྨོས་པའི་གི་ཤུགས་ཀྱིས་དེ་སྒྲ་ལབ་པའི་གི་ནུས་པས་རྣམ་པ་དང་མ་སོགས་ཆོས་གཞན་ཞིག་གོ་བར་བྱེད་པ། དེ་འདྲའི་ཅིག་ལ་ཡ་དང་ཨ་ནི་རྣམ་གྲངས་གཞན་ཅན། རྣམ་གྲངས་གཞན་ཡོད་པ་ཅིག་གོ་བ། དེ་སྒྲ་སྨོས་པའི་ཚིག་ནང་དེ་སྒྲ་སྨོས་པའི་ཤུགས་ཀྱིས་རྣམ་པ་གཞན་ཞིག་ཡོད་པ་གོ་བར་བྱེད་པ་སོང་ཙང་རྣམ་གྲངས་གཞན་ཅན་ཞེས་བྱས་འདུག་ཅེས་གསུངས་གནང་གི་འདུག་ག། ད་ག་རེ་ཆགས་པ་རེད་ཟེར་ན། ཚིག་ནི་དངོས་སུ་སྨོས་པས་ན་ཨ་ཅང་ཅང་རེད། ཐ་སྙད་དེ་མ་ཐག་པ་ཆགས་འགྲོ་གི་རེད། རྣམ་གྲངས་གཞན་ཅན་ཆགས་འགྲོ་གི་རེད། ཚིག་ནི་དངོས་སུ་མ་སྨོས་ན། མ་སྨོས་ཀྱང་གང་ལྟར་དེ་སྒྲའི་ཤུགས་ཀྱིས་ཨ་ནི། མིང་དང་མ་སོགས་གཅིག་གིས་རྣམ་གྲངས་གཞན་ཅིག་གོ་བར་བྱེད་ཀྱི་ཡོད་ཙང་རྣམ་གྲངས་གཞན་ཅན་དོན་སྟོན་པ་ལ་འཇུག་པ་ཡིན་ཞེས་འདི་གསུངས་གནང་གི་འདུག་ཨ། ད་ནང་ནས་ཤེས་རེད། དེ་བཞིན་གཤེགས་པ་ཟེར་ཡ། དེ་བཞིན་གཤེགས་པ་ཅེས་མགོ་ལ་ཡ་དེ་སྒྲ་སྦྱར་བའི་གི་སྔོན་ལ་ཡ་ཚིག་གི་བེད་སྤྱོད་བཏང་ཡོད་མ་རེད། རེད་དེ་ལས་དེ་སྒྲ་སྦྱར་བའི་ཤུགས་ཀྱིས་ནུས་པས་དེ་སྒྲ་འདི། ཨ་ནི་དཔེ་བྱ་སའི་གི་གཞི་གཞན་ཅིག་གོ་བར་བྱེད་ཀྱི་ཡོད་རེད། དེ་བཞིན་གཤེགས་པ་ཟེར་དཔེར་ན་ད་སྐད་ཆའི་ནང་བཤད་པས་ན། དེ་ནང་བཞིན་ཕེབས་པ་ཟེར་ཡ་སོགས་ཆགས་པ། དེ་བཞིན་གཤེགས་པ་བཞིན་ཟེར་ཡ་དེ་ང་རང་ཚོ་སྐད་ཆའི་ནང་ནང་བཞིན་ཟེར་ཡ། དེ་ནང་བཞིན་ཕེབས་རེད་ད་ཟེར་ཡ། གཤེགས་པ་ཕེབས་པ་ཟེར་ཡ་དེ་གཅིག་པ་རེད་བ། ད་དེ་ནང་བཞིན་ཕེབས་པ་རེད་ད་ཟེར་ལབ་ཚུལ་དང་། ཨོ་སུ་ནང་བཞིན་དེ་ནང་བཞིན་ཟེར་དུས་གོ་ནས། ཕ་གིའི་ནང་བཞིན་བྱས་བྱས་དཔེ་འདྲ་མཚུངས་ཀྱི་རྣམ་པ་གཞན་ཅིག་ཡོད་པ་ཅིག་དེ་སྒྲ་སྨོས་པའི་གི་ཤུགས་ཀྱིས་གོ་བར་བྱས་ཙང་རྣམ་པ་གཞན་ཡོད་པར་གོ་བར་བྱེད་པའི་གི་རྣམ་གྲངས་གཞན་ཅན་རེད་ཅེས་བྱས་འདི་གསུངས་གནང་གི་འདུག། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ལ་ཡང་དེ་བཞིན་གཤེགས་པ་ཅེས་གསུངས་གནང་གི་ཡོད་རེད། དེ་བཞིན་གཤེགས་པ་ཅེས་གསུངས་པ་ད་ནི་ད་ཚིག་ཁོ་རང་རང་ཐོག་ནས་ཅིག་འགྲེལ་བཤད་བརྒྱབ་པ་ད་ག་ནང་བཞིན་ཅིག་ཕྱིན་པ་རེད་ད་ཟེར་སོགས་ཅིག་རེད། ད་ག་ནང་བཞིན་ཕེབས་པ་རེད་ད། ཅེས་བྱས། ད་ག་ནང་བཞིན་ཟེར་དུས་དཔེ་བྱ་སའི་གཞི། སྔོན་ཨ་ནི་པའི་རྒྱལ་བ་རྣམས་ཀྱིས་ཨ་ནི་པའི་ག་འདྲས་བྱས་ཀྱི་ཕ་གིའི་མངོན་པར་རྫོགས་པར་སངས་རྒྱས་ཏོ། ག་འདྲས་སེ་ཕེབས་ཏོ། དེ་ནང་བཞིན་བྱས་ཨ་ནི་བདག་ཅག་སྟོན་པ་ཤཱཀྱ་ཐུབ་པས་འདུག་སེ་བྱས་གནང་བྱས་ཨ་ནི་ཕེབས་པ་རེད་ད་ཟེར་ཡ་སངས་རྒྱས་པ་རེད་ཟེར་ཡ་ཅིག་རེད་བ། བྱས་ཙང་དཔེ་བྱ་སའི་གཞི་གཞན་ཅིག་ཡོད་པར་གོ་བར་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་དེ་ལ་མ་བཞག། དེ་ལ་མ་བཞག། དེ་ལ་ག་རེ་འདུག་གས། དེ་ལ་ཡི་གེ་བྲིས། ཟེར་བྱས་ཡོད་རེད་བ། དེ་ལ་སྦྱར། ཟེར་ཅིག་ལབ་ཡོད་དུས་སྒོ་ནས་ཨ་ནི་ཀོ། དེ་ལབ་ཡོད་ཀྱི་ཤུགས་ཀྱིས་སྦྱར་ཡག་གི་གཞི་ཅིག་ཡོད་པ་ཅིག་མཚོན་དགོས་རེད། གོ་དགོས་རེད། དེ་སོང་ཙང་དེ་འདྲའི་ཤུལ་དུ། ཨ་ནི། རྣམ་པ་གཞན་ཞིག་གོ་བར་བྱེད་པ་སོང་ཙང་ཨ་ནི། རྣམ་གྲངས་གཞན་ཅན་དོན་སྟོན་པ་ལ་འཇུག་པ་ཡིན་ཅེས་ཞེས་གསུངས་གནང་གི་རེད། བྱས་ཙང་དེ་དཔེ་བརྗོད་ལས་སླ་པོ་ཞེ་དྲག་རེད། དེ་ལ། དེ་ལ་ལབ་བཞག་ནས་ནམ་སང་དེ་འདྲའི་ཤུགས་ཀྱིས་ལ་དོན་བྱ་སའི་གཞི་གཞན་ཅིག་གོ་བར་བྱེད་པ་རེད། གཞི་གཞན་གོ་བར་བྱེད། དཔེར་ན་བྱས་ཙང་། ད་རེད། དེ་ལ་ཡི་གེ་མ་བྲིས། ཟེར་ལབ་དུས་སྒོ་ནས་ཡི་གེ་མ་བྲིས་དགོས་ཡག་གི་གཞི་གཅིག་ཡོད་བསྡད་པ་བྱས་དེ་དེ་འདྲའི་ཤུགས་ཀྱིས་ཨ་ནི་གོ་བར་བྱེད་པ་སོང་ཙང་ཨ་ནི་ཐ་ན་རྣམ་གྲངས་གཞན་ཅན་དོན་སྟོན་པ་ལ་འཇུག་པ་ཡིན་ཟེར་འོ་འདུག་ཟེར་ད། འོ་ཡང་ད་རྣམ་གྲངས་གཞན་ཅན་ཟེར་ཡ་དེ་ད་ད་ལྟ་སྒྲ་དེ་སྒྲ་ཚིག་གཉིས་ཀྱི་སོ་སོ་ཡི་ཁྱད་པར་ཕ་གིའི་དཔེ་བརྗོད་བཀོད་སྟངས་དང་གཅིག་ཕ་གིའི་རྣམ་པ་ཟེར་ཡ་དེ་ངོས་འཛིན་གནང་ཕྱོགས་ག་འདྲ་ཅིག་ནས་གནང་གི་ཡོད་མེད་དེ་མར་ཞུས་ཟིན་པ་རེད། འོ་ཡང་ད་དེ་ནས། ད་ཐ་སྙད་ལྷག་བཅས་ཟེར་ཡ་དེ་རེད། ལྷག་བཅས་ཟེར་ཡ་དེ་ད་ཁ་སང་ཞུས་ཟིན་པ་རེད། སྟེ་དེ་དུས་གསུམ་ལྷག་བཅས་དེ་བྱས་བྱས་ལེགས་བཤད་ལྗོན་དབང་ཁ་ཐུག་ལ་ཡང་ཞུས་ཟིན་པ་རེད། རེད་བ། ད་ཡིན་ནའི་ད་ལྟ་དེ་སུམ་ཅུ་རྩ་བའི་གཞུང་ཚིག་སོང་ཙང་རྩ་བའི་གཞུང་ཚིག་ནང་ད་འགྲེང་བུ་དེ་ལྷག་བཅས་ལ་འཇུག་པ་དེ་ཕྲད་རང་དབང་ཅན་སྐབས་སུ་གསུངས་པ་མ་གཏོགས་ཕྲད་གཞན་དབང་ཅན་སྐབས་སུ་དེ་འདྲ་གསུང་གི་ཡོད་མ་རེད་བ། ཡང་དེ་སྒྲ་ལྷག་བཅས་ལ་འཇུག་པ་ཟེར་ཡ། རང་གི་བརྗོད་བྱའི་དོན་ལྷག་མ་ཡར་འདྲེན་པའི་དོན་དག་ལ་ཡང་དེ་སྒྲ་བེད་སྤྱོད་བཏང་ཙང་ལྷག་བཅས་དོན་སྟོན་པ་ལ་འཇུག་པ་ཡིན་ཟེར། མདོར་ན། ལྷག་བཅས་ཟེར་ཡ། ལྷག་བཅས་ཟེར་ཡ་དེ་ད། དེ་སྒྲ་ལྷག་བཅས་ལ་འཇུག་པའི་ད་དཔེ་བརྗོད་དུ་མ་སོགས་ཁྱེད་རང་ཚོ། སྐྱོན་པའི་ཁ་ཐུག་ལ་ཡ། དེ་ཡང་། དེ་སྒྲ་ལྷག་བཅས་ཀྱི་དོན་སྟོན་པ་ལ་འཇུག་པའི་དཔེ་བརྗོད། ད་ང་རང་ཚོ་ཡང་མཚན་ཉིད་རིག་པའི་གཞུང་ལུགས་ཟེར་མཁན། དཔེ་ཆ་ལྟ་མཁན་རེ་བྱས་ན། འབེན་པའི་ལྷུག་ལྷུག་རེ་ཅིག་རེད། ད་ ད་འགྲེང་བུ་དེ་ཟེར་ཡ་དེ། ཨ་ནི་རང་གི་བརྗོད་བྱའི་དོན་ལྷག་མ་ཡོད་པར་སྟོན་པའི་དོན་ལ་ཡང་འཇུག་པའི་དཔེ་བྲིས་ཟེར་དུས་གོ་ནས། ད་ཅིག་དགོན་པ་ཁག་གི་ཆོས་སྡེ་ཁག་གི་ད་ཕ་གིའི་ནང་དོན་རིག་པ་གཞུང་ལུགས་ཟེར་མཁན་ད་ཁྱོང་འབེལ་འབེལ་ལྷུག་ལྷུག་རེད་ཅི་རེད། ག་ནས་འགྲོ་དགོས་པ་རེད། ག་ནས་འགྲོ་དགོས་པ་རེད་ཟེར་ན། ལྷག་བཅས་ལ་ཡ་མཚམས་སྦྱོར་ལྷག་བཅས། དམ་བཅའ་ལྷག་བཅས། གཞན་འདྲེན་ལྷག་བཅས་ཟེར་ཁ་སང་སྔོན་མ་ཞུས་ཟིན་པ་རེད། གསུམ་ཡོད་པའི་ནང་ནས་ད་དམ་བཅའ་ལྷག་བཅས་ལ་ཡ་ག་ས་མཚམས་སྦྱོར་ལྷག་བཅས་དང་དམ་བཅའ་ལྷག་བཅས། གཞན་འདྲེན་ལྷག་བཅས་གསུམ་ཡོད་པའི་ནང་ནས་ད་ཕལ་ཆེར་ཁྱེད་རང་ཚོ་དགོངས་པ་བཞེས་ཡོང་དུས་གོ་ནས་དམ་བཅའ་ལྷག་བཅས་དང་གཞན་འདྲེན་ལྷག་བཅས་ལ་ད་ཕལ་ཆེར་ད་ཁོ། ཕ་གིའི་ཅིག་ཞིབ་པོ་ཅིག་ཞིབ་འཇུག་བྱས་བསམ་བློ་བཏང་ཡོང་ན་མ་གཏོགས་ཅིག་ཁག་པོ་རེད་ཅི་རེད། ཨ་ལས་ཅིག་འདུག་བསམ་བློ་བཏང་ཅིག་ཚེ་དགོས་རེད་ཅི་རེད། ད་དེ་ནས་མཚམས་སྦྱོར་ལྷག་བཅས་ལ་ཡང་འཇུག་པ། དེ་འདྲ་མཚམས་སྦྱོར་ལྷག་བཅས་དོན་བསྟན་པ་ལ་ཡང་འཇུག་པ་ང་རང་ཚོ་ད་མཚན་ཉིད་རིག་པའི་གཞུང་ལུགས་ཟེར་མཁན་ལས་སླ་པོ་རེད་ཞུ་ཡ་དེ་རེད། ད་ག་ནས་བཟོ་དགོས་རེད་ཟེར་ན། ཨ་ནི་རྟགས་ཆོས་དོན་གསུམ་ཚང་བའི་གི་སྦྱོར་བ་ཅིག་ལ། རྟགས་ཆོས་དོན་གསུམ་ཚང་བའི་སྦྱོར་བ་ཅིག་བཀོད་པའི་ཐོག་ནས་ཨ་ནི། དེ་ཡང་སྦྱོར་བ་དེ་ཨ་ནི་འགོད་ཚུལ་ཡིན་དགོས་དང་ཡོད་དགོས་ཟེར་ཡག་གི་རྣམ་གཞག་ཅིག་གཉིས་བཤད་ཡ་ཡོད་རེད་བ། རྟགས་བཀོད་ལུགས་ཀྱི་རྣམ་གཞག་དེ་འགོད་ཚུལ་ཟེར་དུས་རྟགས་བཀོད་སྟངས་ཀྱི། རྟགས་བཀོད་སྟངས་ལ་ཡང་འགོད་ཚུལ་ཟེར་གྱི་རེད་བ། ཨ་འོ་ག་ན་རོ་འགོ་ད་འགོད། ཚ་ཞབས་ཀྱུ་ཚུ་ལ་ཚུལ། དེ་ཨ་འོ་ག་ན་རོ་འགོ་ད་འགོད་དུས་ད་ལྟ་བའི་ལས་ཚིག་རེད་བ། རྟགས་བཀོད་ཟེར་བོ་ག་ན་རོ་བཀོ་ད་བཀོད་ཟེར་དུས་འདས་པའི་གི་སྒྲ་ཞིག་རེད་བ། བྱས་ཙང་འགོད་ཚུལ་ཟེར་རྟགས་བཀོད་སྟངས། ཨ་ནི་ཡོད་པའི་གི་རྣམ་གཞག་གི་ཐོག་ནས་བཀོད་པ་ལ་ཡང་ཨ་ནི་འགོད་ཚུལ་ཡོད་དགོས། རྟགས་བཀོད་སྟངས་དེ་ཡིན་ལུགས་ཀྱི་རྣམ་གཞག་གི་ཐོག་ནས་བཀོད་པ་ལ་ཡང་འགོད་ཚུལ་ཡིན་དགོས་ཟེར་ཡ་ཆགས་རེད་བ། ད་ཕ་གིའི་རྟགས་ཆོས་དོན་གསུམ་ཚང་བའི་གི་སྦྱོར་བ་འགོད་ཚུལ་ཡིན་དགོས་ལ་ད་འགྲོ་ས་ཡོད་མ་རེད། དེ་འདྲ་འགྲོ་ས་ཡོད་མ་རེད། ག་ཟེར་རྗེས་འཇུག་ན་སླེབས་ཡོང་དུས་སྒོ་ནས་ཡིན་ཏེ་ལབ་པ་མ་གཏོགས་ཅིག་ཡིན་དེས་བེད་སྤྱོད་བཏང་ཡོད་མ་རེད་བ། ད་འགོད་ཚུལ་ཡོད་དགོས་རྣམ་གཞག་ལ་ཡང་ཡོད་དེ། ཨ་ནི་ཅི། ད་ག་ནང་བཞིན་ཁོ་རང་གི་ལྡོག་ཕྱོགས་དེ་ཡང་མེད་དེ་ཟེར་བ། མེད་དེ་མ་འགྲེང་བུ་མེ་དང་མེད། ཨ་ནི་དེ་ཟེར་ན་དུ་བ་དང་ལྡན་པའི་ལ་ལ་ཆོས་ཅན། མེ་ཡོད་དེ་ཟེར་བྱས་ད་འགྲེང་བུ་དེ་དུ་བ་ཡོད་པའི་ཕྱིར་ཟེར། འགོད་ཚུལ་ཡོད་དགོས་ཀྱི་རྟགས་སྦྱོར་རིགས་པ་ཚང་མ་ལོག་ད་ལྟ་དེ་ཐ་སྙད་ལྷག་བཅས་ཀྱི་དོན་བསྟན་པ་ལ་ཡང་འཇུག་པ་རེད། མཚམས་སྦྱོར་ལྷག་བཅས་རེད། མཚམས་སྦྱོར་ལྷག་བཅས་ཡིན་པ་གང་ཞིག་ལ་ད་གང་ཟེར་བ་རེད། ཐ་སྙད་ལྷག་བཅས་ཀྱི་དཔེ་རེད། ད་ག་ནང་བཞིན་འགོད་ཚུལ་ཡོད་དགོས་ཀྱི་ལྡོག་ཕྱོགས་དེ་དང་མེད་དགོས་རྣམ་གཞག་དེ་ཚོ་ཚང་མ་ལོག་ད་དེ་འདྲའི་འཇུག་ཡུལ་གྱི་གཞི་ཞིག་ཆགས་རེད། འོ་དེ་འདྲའི་ཅིག་དགོངས་པ་བཞེས་གནང་བྱས་ཨ་ནི་ཐ་སྙད་ལྷག་བཅས་དོན་བསྟན་པ་ལ་ཡང་དཔེ་བརྗོད་བཀོད་གནང་རྒྱུ་རེད། ད་ད་ག་ནང་བཞིན་མཚན་ཉིད་རིག་པའི་གཞུང་ལུགས་མ་ཟིན་མཁན་རེ་བྱས་ན་ཨ་ནི་ཕ་གིའི་ཕྱི་སློབ་གྲྭ་ཁག་སློབ་ཕྲུག་ཚོ་ཅིག་དེ་འདྲ་ཐ་སྙད་ལྷག་བཅས་དོན་བསྟན་པ་ལ་འཇུག་པ་ཟེར་ཏེ་དཔེ་བརྗོད་བྲིས་འདུག་ལམ་རྐྱང་ད་ཁྱེད་རང་ཚོ་དགོངས་པ་བཞེས་ཡ་ལ་ཕ་གིའི་བྱ་ཚིག་གི་བྱ་བའི་རང་བཞིན་གྱི་རྣམ་གཞག་གང་ཡིན་ཟེར་ན་དེ་ཤུགས་ཆེ་བས་པ་དེ་མང་རེད་དེ། ཨ་ནི་ཕ་གིའི་མཚམས་སྦྱོར་ལྷག་བཅས་ཐོག་ལ་ཡང་ང་རང་ཚོ་ནམ་ཞག་རྒྱུན་ལྡན་ནས་སྐད་འགྲོས་ཟེར་ནས་མི་འདུག་འཚོ་བ་དངོས་ལ་བེད་སྤྱོད་བཏང་དེ་ཡང་ཅིག་ཆགས་བསྡད་པ་རེད། མཚམས་སྦྱོར་ལྷག་བཅས་སོགས་ཆགས། མང་ཆེ་ཁྱེད་རང་ཚོ་བྱ་ཚིག་རྣམ་གཞག་ཅིག་དགོངས་པ་བཞེས། བྱ་བའི་རང་བཞིན། བྱ་བའི་ཚིག་ཡིན་པ་གང་ཞིག་ལ་ཡང་དེ་ལ་ཡང་ད་ད་མཐའ་ཅན་གྱི་བྱ་བའི་ཚིག་ད་མཐའ་ཅན་གྱི་བྱ་བའི་ཚིག་སོ་སོས་བསམ་བློ་བཏང་བྱས། འདིའི་ཐོག་ནས་ཨ་ནི་བྱ་བ་གཉིས་མཚམས་སྦྱོར་བྱེད་པའི་ནང་དོན་གྱི་སྐད་ཆ་བཤད་པ་ཡིན་ན་ད་དེ་ཚོ་ད་ལྷག་བཅས་དོན་སྟོན་པ་ལ་འཇུག་པའི་དཔེ་ཅིག་ལས་སླ་པོར་ཆགས་འགྲོ་གི་རེད། སྐད་ཆ་བཤད་པ་ཟེར་བོ་ཤ་ད་བཤད། ད་ང་ཚོ་སྐད་ཆའི་ནང་ན་ས་ནས་ཟེར་ཡ་བེད་སྤྱོད་བཏང་སའི་ས་ཁུལ་དེ་རེད། འབྱུང་ཁུངས་མ་ཡིན་པའི་གི་ནས་སྒྲ་བཀོལ་སྤྱོད་བྱེད་དགོས་ཟེར་གི་ཨ་ནི་སྐད་ཆའི་འགྲོས་ཚང་མ་ལོ་ད་མཚམས་སྦྱོར་ལྷག་བཅས་རེད། མཚམས་སྦྱོར་ལྷག་བཅས་རེད། དེ་ཡང་ད་རྗེས་འཇུག་ད་མཐའ་ཅན་གྱི་ཨ་ནི་ཕ་གིའི་རྗེས་འཇུག་ད་མཐའ་ཅན་གྱི་ལས་ཚིག་དེའི་མཐའ་ལ་ཡང་ཨ་ནི་ནས་སྒྲ་བཀོལ་སྤྱོད་བྱེད་དགོས་ཡ་གི་ཨ་ནི་ལྷག་བཅས་མ་ཡིན་པའི་བརྗོད་པ་ག་རེ་འདུག་ནས་དེ་གང་མཚམས་སྦྱོར་ལྷག་བཅས་སྐད་ཆ་ཆགས་འགྲོ་གི་རེད། སྐད་ཆ་བཤད་དེ། སྐད་ཆའི་ནང་ལ་སྐད་ཆ་བཤད་ནས་ཉན། སྐད་ཆ་བཤད་དེ་ཉན། སྐད་ཆ་བཤད་ནས་གོ་སོང་། སྐད་ཆ་བཤད་དེ་གོ་སོང་། རེད་བ། འོ་འདུག་སེ་བོ་ཤ་ད་བཤད་ཅེས་བྱ་ཚིག་ཅིག་ད་མཐའ་ཅན་ལས་ཚིག་ཅིག་རེད། འོ་དེ་འདྲའི་གི་རྣམ་གཞག་ཅིག་དགོངས་པ་བཞེས་པས་ན་རྫོགས་ཡ་ཁྱོན་ནས་ཡོད་མ་རེད། རྫོགས་ཡ་ཁྱོན་ལ་དེ་འདྲའི་ཅིག་དགོངས་པ་བཞེས་པས་ན་ད་སྐད་ཆ་བཤད་དེ་ཉན། ད་ག་ནང་བཞིན་བྱས། ད་ག་ནང་བཞིན་བྱས་ད། བོ་ས་ད་ད་ལྟ་ན་ལྟོས་དང་ལྟོས་ར་བཏང་བའི་གི་ལྟོས་ཟེར་ཡ་ལ་སོགས་པ་ད་འོ་ད་ག་རེ་ཡིན་ནའི་ཅིག་ཨ་ནི་ད་མཐའ་ཅན་གྱི་ལས་ཚིག་ད་ཁྱོད་ཕ་གི་སྲོལ་གཏོད་པ་ཟེར་ཡ་དེ་ནི་བོ་ད་ན་རོ་ལྟོ་ད་གཏོད། སྲོལ་བཏོད་ནས་བྱས། སྲོལ་བཏོད་ནས་ཨ་ནི་ཕ་གི་སྲོལ་རྒྱུན་དུ་མ་སུ་ཆགས་པ་རེད། དར་ཁྱབ་ཕྱིན་པ་རེད་ཅེས་བཤད་དེ་ཡ་རེད་བ། སྲོལ་གཏོད། བོ་ད་ན་རོ་ལྟོ་ད་གཏོད། ཨ་ནི་སྲོལ་བཏོད་དེ། སྲོལ་བཏོད་ནས་ཟེར་ཡ་ཅིག་འོ་འདུག་སེ་བྱས་ད་མཐའ་ཅན་གྱི་ལས་ཚིག་མང་པོ་ཅིག་མཁོ་སྒྲུབ་གནང་བྱས་འདིའི་ཐོག་ལ་ཡ་ཨ་ནི་བྱ་བ་གཉིས་མཚམས་སྦྱོར་བྱས་པའི་གི་ནང་དོན་ཅིག་གསུངས་གནང་ན་ཨ་ནི་མཚམས་སྦྱོར་ལྷག་བཅས་ཟེར་ཡ་དེ་དེ་སྒྲ་ལྷག་བཅས་དོན་བསྟན་པ་ལ་འཇུག་པའི་ནང་དོན་ཆགས་འགྲོ་གི་རེད། འོ་ཡང་ད་འདུག་བྱས་བྱས་ད། དེ་སྒྲ་ཐ་སྙད་དབང་དུ་འཇུག་པ་གསུམ་ཟེར་ཡ་དེ་མར་ཞུས་ཟིན་པ་བྱས། མར་ཞུས་ཟིན་པ་བྱས། འོ་ཡང་ཞུས་ཟིན་པ་བྱས། ད་ད་ལྟ་འདི་ཐ་སྙད་དབང་དུ་འཇུག་པ་གསུམ་ཟེར་ད་ལེགས་བཤད་ལྗོན་དབང་གཞུང་བྱེད་གསུང་བྱེད་དུས་ད་ད་ལྟ་འདི་སྐབས་འདིར་གསུང་གནང་གི་མ་རེད་བ། ལེགས་བཤད་ལྗོན་དབང་ནང་འདི། དེ་སྒྲ་དེ་ཉིད་ཕར་ཕུད་པའི་ག་ས་ལྷག་བཅས་ཀྱི་དོན་ལ་འཇུག་པའི་གི་ནང་དོན་ཕར་ཕུད་པའི་ཨ་ནི་དེ་སྒྲ་ཡིན་ན་ཨ་ནི་ཐ་སྙད་འདས་མ་ཐག་པ་དང་རྣམ་གྲངས་གཞན་ཅན་དོན་བསྟན་པ་ལ་འཇུག་པས་ཁྱབ་ཅེས་གསུངས་པ་དེ་སོང་ཙང་ཨ་ནི་ཐ་སྙད་འདས་མ་ཐག་པ་དང་རྣམ་གྲངས་གཞན་ཅན་གཉིས་ལ་འཇུག་ཟེར་གསུངས་དེ་ཡང་དེ་རེད་ད། ལྷག་བཅས་མ་ཡིན་པའི་དེ་སྒྲའི་འཇུག་ཡུལ་ཡིན་ཕྱིན་ཆད་ལ་ཚང་མ་ཨ་ནི་ཐ་སྙད་འདས་མ་ཐག་རྣམ་གྲངས་གཞན་ཅན་དེ་ནང་དེ་གཉིས་ནང་འདུ་འགྲོ་གི་འདུག་ལྷག་བཅས་དེ་ན་མ་ལེགས་བཤད་ལྗོན་དབང་སྐབས་སུ་དེ་སྒྲ་བཤད་པའི་སྐབས་སུ་ལྷག་བཅས་མ་གསུངས་པ་ག་རེ་ཟེར་ན། ལྷག་བཅས་དེ་ཕྲད་གཞན་དབང་གི་སྐབས་སུ་གསུངས་ཚར་ཙང་དེ་ཡང་བསྐྱར་ཟློས་སོར་ཅིག་ཆགས་འགྲོ་གི་རེད། དེ་གསུངས་དགོས་གནད་འགག་དེ་ཐུག་པ་རེད་ད། འོ་འདུག་བྱས་ཐུགས་ལ་བཞག་དེ་ནས་གཞི་དེ་ཁ་གྲངས་དེ་མར་ཞིག་བྲིས། འོ་ཡ། དངོས་པོའི་དབང་དུ་བཞི་བྱས་བྱས། དེ་སྒྲའང་དངོས་པོ་ལ་འཇུག་པའི་དབང་དུ་བྱས་པས་ན་ཨ་ནི་འཇུག་ཚུལ་རྣམ་གཞག་བཞི་ཡོད་རེད་ཅེས། ད་བཞི་དེ་ག་རེ་ཟེར་ན་ད་ལས་སླ་པོ་རེད། ལས་སླ་སླ་འགྲོ་གི་རེད་ད། དངོས་པོའི་དབང་དུ་འཇུག་པ་བཞི་དེ་ག་རེ་ཟེར་ན། ཨ་ནི་བདག་གི་བའི་དངོས་པོ། ད་རྒྱུ་ཅ་ལག་གཞི་ཆོས་ཟེར་ཡ་དེ། ཆོས་ཟེར་ནའི་རེད། དངོས་པོ་ཟེར་ནའི་རེད། ད་ཅ་ལག་བཟོ་འདྲ་ཅིག་ལ་གོ་རྒྱུ་དང་ང་ཚོས་དུས་རྒྱུན་ཅ་ལག་བཟོ་འདྲ་ཅིག་ལ་གོ་རྒྱུ་བྱས་རེད་བ། དེ་ཆོས་སྤྱི་ཙམ་ལ་དངོས་པོ་ཟེར་ཡ་རེད། ཨ་ནི་དང་པོ་བདེན་པའི་དངོས་པོ་ཟེར་ཡ་ཅིག་བདེན་པའི་དངོས་པོ། དངོས་པོའི་དབང་དུ་འཇུག་པ་བཞི། བདེན་པའི་དངོས་པོ། ཨ་ནི་ག་རེ་ཟེར་དགོས་རེད། གསང་བའི་དངོས་པོ། གསང་བའི་དངོས་པོ་བྱས། དེ་ནས་བདག་གི་དངོས་པོ་བྱས། ཡང་བདག་གི་དངོས་པོ་བྱས། དེ་ནས་གཞན་གྱི་དངོས་པོ་བྱས། ད་ག་ན་གཞན་གྱི་དངོས་པོ་ཟེར་ཡ། བདག་གི་དངོས་པོ་གཞན་གྱི་དངོས་པོ་ཟེར་ཡ་ཆགས་པ་རེད། ཡ་དེ་གཞན་གྱི་དངོས་པོ་ཟེར་བྲིས་དང་། འོ་འདུག་སེ་བྱས་བྱས། ཅ་ལག་དེ་མ་སོགས་གཞི་དེ་མ་སོགས་ཆོས་དངོས་པོ་ལ་ཡང་འཇུག་པའི་དབང་དུ་བྱས་པས་ན། དེ་ལ་ཡང་དངོས་པོ་མི་འདྲ་བ་རིགས་བཞི་ཡོད་རེད། གང་ཡིན་ཟེར་ན། བདེན་པའི་གནས་ཚུལ་ཅིག་ལ་ཡང་བདེན་པའི་གནས་སྟངས་ཅིག་ལ་ཡང་ཨ་ནི། དྲང་པོ་དྲང་བཞག་བདེན་པ་བདེན་ཐུག་གི་གནད་དོན་ཅིག་ལ་ཡང་ཨ་ནི་དེ་འདྲ་འཇུག་གི་རེད། གཉིས་པ། ཨ་ནི་ཅིག་གནད་དོན་ཕ་གིའི་གསང་བྱའི་གསང་བ་བྱེད་དགོས་ཡ་གི་གནད་དོན་ཅིག་ལ་ཡང་ཅ་ལག་ཡིན་ནའི་རེད། གནད་དོན་ཡིན་ནའི་རེད། གང་དང་གང་ཡིན་པའི་ནའི་གསང་བ་བྱེད་དགོས་ཡ་གི་ནང་དོན་ཅིག་ལ་ཡང་དེ་འདྲ་འཇུག་གི་ཡོད་ཙང་གསང་བའི་དངོས་པོ་ལ་འཇུག་པ་ཟེར། བདག་གི་དངོས་པོ་བྱས་རང་གིས་བདག་ཏུ་བཟུང་བའི་གི་སོ་སོར་བདག་བསྡད་པའི་གི་རྒྱུ་ཅ་ལག་ལ་ཡང་ཨ་ནི་དེ་འདྲ་བཀོལ་སྤྱོད་བྱེད་ཀྱི་ཡོད་ཙང་བདག་གི་དངོས་པོ་ཟེར་རེད་བ། གཞན་གྱི་དངོས་པོ་ཟེར་དུས་གཞན་གྱིས་ཨ་ནི་བདག་ཏུ་བཟུང་བའི་གི་ཨ་ནི་ཕྱི་རོལ་གྱི་དངོས་པོ་རེད་ཟེར་ནས་མི་འདུག་གཞན་གྱིས་བདག་ཏུ་བཟུང་བའི་རྒྱུ་ཅ་ལག་དང་དངོས་པོ་ལ་ཡང་འཇུག་ཙང་གཞན་གྱི་དངོས་པོ་ཟེར་འདུག་བྱས་བྱས། ད་ཨ་ལས་དེ་རེད་འདུག་བྱས་བྱས་དངོས་པོ་དབང་དུ་འཇུག་པ་བཞི་བྱས་དེ་ད་ག་མཚམས་བཞག་ཞུ། དེ་འདྲ་ཞུ་བའི་སྐབས་ལ་ཡང་ཨ་ནི་རྩ་བའི་གཞུང་གཞི་བཟུང་བྱས་བྱས་དུས་དེ་འདྲའི་རྩ་བའི་དབྱེ་བ་གསུམ་བྱས། རྩ་བའི་དབྱེ་བ་གསུམ་བྱས་ཐ་སྙད་གང་སོགས་ཐ་སྙད་འདས་མ་ཐག་པ་དང་རྣམ་གྲངས་གཞན་ཅན་ཐ་སྙད་མ་རེད་མ་རེད་འདིར་བ། ཁ་ཚིག་འོང་འདུག་བྱས་བྱས། ཐ་སྙད་འདས་མ་ཐག་པའི་དང་རྣམ་གྲངས་གཞན་ཅན་ཨ་ནི་ཐ་སྙད་ལྷག་བཅས་བྱས་བྱས་འདི་གསུམ་ལ་འཇུག་ཚུལ་རྣམ་གཞག་དེ་མར་ཞུས་ཟིན་པ་རེད། དེ་ནས་དངོས་པོའི་དབང་དུ་བཞི་བྱས་བྱས། ཁ་སང་ཐ་སྙད་དབང་དུ་གསུམ་དེ་མར་ཞུས། ཨ་ནི་དེ་རིང་དེ་ད་དེ་སྒྲའི་འཇུག་ཡུལ་ད་དངོས་པོའི་དབང་དུ་བྱས་པས་ན་ཨ་ནི་ཕ་གིའི་འཇུག་ཚུལ་རྣམ་པ་བཞི་ཡོད་རེད་བྱས་བྱས། ད་ག་ནང་བཞིན་དུས་ཀྱི་དབང་དུ་བྱས་ན་གཉིས་ཡོད་རེད་ཟེར་མར་ནག་པང་ནང་གསལ་བསྡད་པ་ནང་བཞིན་རེད། དངོས་པོའི་དབང་དུ་བཞི་དེ་ཨ་ནི་བདེན་པའི་དངོས་པོ་ལ་ཡང་དེ་སྒྲ་འཇུག་པ། གསང་བའི་དངོས་པོ་ལ་ཡང་དེ་སྒྲ་འཇུག་པ། ད་ག་ནང་བཞིན་བདག་གི་དངོས་པོ་ལ་ཡང་དེ་སྒྲ་འཇུག་པ། གཞན་གྱི་དངོས་པོ་ལ་ཡང་དེ་སྒྲ་འཇུག་པ་བྱས་བྱས་དུས། གཞི་དངོས་པོ་ལ་ཡང་དེ་སྒྲ་སྦྱར་བའི་དབང་དུ་བྱས་པས་ན་ཨ་ནི་ གཞི་དངོས་པོ་དེ་ལ་ཡང་རྣམ་གཞག་མི་འདྲ་བ་ད་བཞི་དབྱེ་བ་ཕྱེ་བྱས་དེའི་ཐོག་ལ་དེ་འདྲ་འཇུག་པ་རེད་གསུངས་རེད་པ། ད་བདེན་པའི་དངོས་པོ་ཟེར་དུས་སྒོ་ནས་ཕ་གིའི་དངོས་ཡོད་གནས་ཚུལ་བདེན་པ་བདེན་ཐོག་དྲང་པོ་དྲང་བཞག་གི་གནད་དོན་ཅིག་ལ་ཡང་དེ་འདྲ་བེད་སྤྱོད་བཏང་བྱས་དེ་འདྲའི་དོན་དེ་དེ་འདྲའི་གནད་དོན་དྲང་པོ་དྲང་བཞག་ཅིག་ཡིན་བསྡད་པའི་གི་གཞི་དེ་ལ་ཡང་དེ་འདྲ་འཇུག་གི་ཡོད་ཙང་དེ་འདྲ་བདེན་པའི་དངོས་པོ་ལ་ཡང་འཇུག་པ་ཟེར་ཡ་ཅིག་འདུག་གསུངས་གནང་གི་རེད། ད་དེ་རེད་ཅི་རེད། དེ་དྲང་པོ་རེད། དེ་དངོས་ཡོད་གནས་ཚུལ་རེད། འདི་བདེན་པ་རེད་ཟེར་ཡ་ད་དེ་འདྲའི་སྐད་ཆ་ཅིག་ཡོད་རེད་པ། སྐད་ཆ་ཡོད་ར། འདུག་སེ་ལབ་ཡོང་དུས་སྒོ་ནས་ཕ་གིའི་དངོས་ཡོད་གནས་ཚུལ་དོན་ལ་ཡ་དེ་འདྲ་བེད་སྤྱོད་བཏང་པ་རེད། དེ་འདྲ་སོང་ཙང་དེ་འདྲ་བདེན་པའི་དངོས་པོ་ལ་ཡ་འཇུག་པ་ཟེར། དེ་ད་ག་རང་རེད་ཟེར་སོ་ད་སྐད་ཆའི་ནང་ཡོད་རེད་པ། ཟེར་དུས་སྒོ་ནས་ད་ག་རང་རེད་ཟེར་ལབ་ཡོང་དུས་སྒོ་ནས་ཁོ་ཕ་གིའི་ཆེས་འཁྲུལ་ནས་མ་བཏང་བ་རེད་ཟེར། དངོས་ཡོད་གནས་ཚུལ་དེ་ལ་ཡ་ད་དེ་འདྲ་འཇུག་པ་སོང་ཙང་དེ་འདྲ་བདེན་པའི་དངོས་པོ་ལ་འཇུག་པ་ཞེས་གསུངས་ནས་ད་དཔེ་བརྗོད་བྲིས་པ་ཡིན་ན་བྲིས་ཚོད་ཟེར་གལ་ཡོད་མ་རེད། ཁྱེད་རང་ཚོ་ཕ་གིའི་དེབ་ནང་གཟིགས་ཀྱིན་གཟིགས་ཀྱིན་གནང་བྱས་ཨ་ནི། དེ་ནས་སོ་སོའི་རིག་པས་དཔོག་བྱས་ཨ་ནི་ཁོ་ཅིག་ཐུགས་ནང་ནས་ཡ་སྐོར་སྐྱོན་བྱས་དཔེ་བརྗོད་སྐྱོན་གནང་རྒྱུ་རེད། དེ་འདྲ་བདེན་པའི་དངོས་པོ་ལ་འཇུག་པ་ཟེར་ཡ་དེ་རེད། ད་ནས་ཞེ་ད་དེ་འདྲ་གསང་བའི་དངོས་པོ་ལ་ཡ་འཇུག་པ་ཟེར་ཡ། ད་གཉིས་པ་དེ་གསང་བའི་དངོས་པོ་ལ་ཡ་འཇུག་པ་བཤད་པའི་ཁ་ཐུག་ལ་ཡ། ད་གསང་བ་ཟེར་ཡ་དེ་ང་རང་ཚོའི་གནད་དོན་མཁྱེན་གྱི་རེད། གསང་བ་ཕྱི་གྱར་ཕྱིན་པ་རེད། གསང་བ་ཤོར་བ་རེད་ད་ཟེར་ཡ་ཅིག་ཕ་གིའི་མ་མཐོང་བ་བྱས་པ། མི་མངོན་པ་བྱས་པ། དེ་འདྲས་ཅིག་ལ་ཡ་ཨ་ནི་གསང་བ་བྱས་པ་རེད་ཟེར་ཡ་ཅིག་གོ་གི་རེད་པ། སོ་སོས་ཕ་གིའི་གནད་དོན་ཡིན་ནའི་རེད། རྒྱུ་ཅ་ལག་ཡིན་གང་དང་གང་ཡིན་ནའི་གཞན་གྱིས་མ་མཐོང་བ་ཅིག་བྱེད་དགོས་ཀྱི་ཡོད་ན་དེ་ལ་ཡ་ཅིག་ལས་དོན་ཅིག་སྒྲུབ་ཡ་ཅིག་ཡོད་རེད། དེ་ལ་ད་གསང་བ་བྱས་པ་ཟེར་ཡ་ཆགས་རེད་པ། གསང་བ་བྱས་པའི་གནད་དོན་ཅིག་ལ་ཡ་ད་དེ་འདྲ་འཇུག་གི་ཡོད་ཙང་དེ་འདྲ་གསང་བའི་དངོས་པོ་ལ་ཡ་འཇུག་པ་ཟེར་ཡ་ཆགས་རེད། ད་མི་སུ་གཅིག་གིས་མཐོང་དགོས་ཀྱི་མེད་ན། ཨ་ནི་གསང་བ་བྱེད་དགོས་རེད། གསང་བ་བྱེད་དགོས་རེད། བྱས་ཙང་ཨ་ནི་དེ་སུ་ལ་མ་སྟོན་ཨ་བྱས་བྱས། ད་སུ་གཅིག་མཐོང་དགོས་ཀྱི་མེད་ན། ཨ་ནི་དེ་སུ་གཅིག་ལ་མ་སྟོན་ཨ་ཟེར་བྱས་ཞིག་འདུག་གོ་ནས། དེ་འདྲ་མེད་པའི་ཤུགས་ཀྱིས་མ་བསྟན་དགོས་ཡག་གི་གནས་ཚུལ་གང་དང་གང་ཡིན་པ་དེ་མིས་ཧ་གོ་གི་མ་རེད། དེ་འདྲས་ཁོ་རང་གཉིས་ཀྱིས་ཕ་གིའི་བསྟན་མ་ཐུབ་ཡག་དང་བསྟན་མི་དགོས་ཡག་གི་ཅ་ལག་དེ་དེ་འདྲའི་ནང་ལ་སྦས་བྱས་ཁོ་རང་གཉིས་ནང་དོན་ཤེས་ཀྱི་རེད། ཤེས་ཀྱི་རེད། དེ་སུ་གཅིག་ལ་མ་ཤོད་ཨ། ད་ནང་བཞིན་གཅིག་དུ་བ་ཅིག་ནག་ཉེས་བསགས་ཤིག་པའི་ཅ་ལག་དེ་འདྲས་ཅིག་ཨ་ནི་རྐུ་མ་བརྐུས་བྱས་དེ་ཡང་མིས་མཐོང་མི་དགོས་པ་བྱས་པ་ཡིན་ན། ཅིག་ཁོ་རང་གཉིས་རྐུ་མ་ནང་ཁུལ་སྐད་ཆ་བཤད་པའི་ཁ་ཐུག་ལ་ཡ་ཨ་ནི་མི་ཚོ་ཅིག་གོ་མ་ངེས། གནད་དོན་ཅིག་ཕ་གིའི་དྲན་མ་ངེས་བསམ་བྱས་ཨ་ནི་ཁོ་རང་གཉིས་མིང་བསྒྱུར་ནས་བེད་སྤྱོད་མ་བཏང་བྱས་ཅ་ལག་དེ་གསེར་དངུལ་ག་རེ་རིན་ཆེན་རིན་པོ་ཆེ་རིགས་རེ་ག་རེ་ཡིན་པ་ཡིན་ནའི་ཁོ་མིང་དེ་ཕར་སྦས་བྱས་ཨ་ནི། ཁོ་རང་གཉིས་ནང་ཁུལ་སྐད་བཤད་དེ་ག་པར་བཞག་ཡོད་པས་ཟེར་ག་བྱས་ཤིག་འདུག་གོ་ནས་ཁོ་རང་གཉིས་ནང་དོན་ཧ་གོ་ཚར་རེད། རེད་དེ་ལས་དེ་འདྲའི་ཤུགས་ཀྱིས་ཨ་ཕའི་ཡ་ཕ་ཇོ་མི་གཅིག་གིས་ཉན་པ་ཡིན་ན། ཁ་སང་དེ་ག་པར་བཞག་ཡོད། ཁ་སང་དེ་ག་པར་ཡོད། དེ་ག་པར་བཞག་པས། དེ་ག་པར་ཡོད་པས་སྐད་ཆ་དྲིས་ཡོང་དུས་གོ་ནས། ཕ་ཇོ་མི་གཅིག་གིས་ཨམ་ཅོག་གོ་བ་དང་ཁྱད་མཚར། ཁོས་གོ་ཡ་ལ་དེ་འདྲ་ཅིག་གོ་བ་རེད། ཅ་ལག་ཅིག་འདུག་ད་དེ་ག་རེ་ཡིན་ན་བསམ་བསམ་རེད། ཅ་ལག་དེ་གི་གནད་དོན། ཅ་ལག་དེའི་རང་བཞིན་གནས་སྟངས་ག་འདྲ་ཅིག་མིན་ཧ་མ་གོ་བ་སྟེ། དེ་འདྲ་ལབ་པའི་གི་ཤུགས་ཀྱིས་ཁ་གཅོད་རེ་བརྒྱབ་བྱས་གསལ་ཆ་མེད་པ་བཟོས་རེད་པ། དེ་ག་པར་བཞག་ཡོད་ཟེར་དུས། ཡ། ག་རེ་བྱས་ན་བསམ་བསམ་རེད་ཀྱི་ཕ་གིའི་བསམ་བློ་བཏང་དགོས་ཡ་རེད་བཟོས་ཚར་རེད། གང་ཡིན་ཟེར་ན་འདི་ན་སྦས་ཡོད་རེད། སྦས་དགོས་ཀྱི་མེད་ན་ཁ་སང་བརྐུས་པའི་གི་གསེར་དེ་ག་པར་ཡོད་པས་ཟེར་བ། གསེར་དེ་ག་པར་ཡོད་པས། ཁ་སང་ང་རང་གཉིས་ཕ་གིའི་བརྐུས་བྱས་པའི་དངུལ་དེ་ག་པར་ཡོད་པས་ཟེར་ག་བྱས་བཤད་ན་ཁོ་མིང་བེད་སྤྱོད་བཏང་བཞག་རེད་པ། དེ་གསང་ཡོང་མ་རེད། ད་དེ་བེད་སྤྱོད་བཏང་དགོས་ས་དེ་ག་པར་བཞག་ཡོད་པས་ཅེས། འོ་དེ་འདྲ་གསང་བའི་དངོས་པོའི་དོན་བསྟན་པ་ལ་ཡང་འཇུག་པ་ཡིན། གསང་བའི་དོན་ལ་འཇུག་པ་ཡིན། ད་དེ་ནས་དེ་འདྲ་བདག་གི་དངོས་པོ་ལ་ཡང་འཇུག་པ་ཟེར་དུས་གོ་ནས་སོ་སོའི་རྒྱུ་ཅ་ལག་ལ་ཡང་ཨ་ནི་དེ་འདྲ་བེད་སྤྱོད་བཏང་དེ་ཡང་། གཞན་གྱི་དངོས་པོ་ལ་ཡང་འཇུག་པ་ཟེར་དུས་མི་གཞན་གྱིས་ཨ་ནི་བདག་ཏུ་བཟུང་བའི་གི་ཨ་ནི་རྒྱུ་ཅ་ལག་ལ་ཡང་ཨ་ནི་ཕྱི་རོལ་ཡུལ་ལ་ཡང་ཨ་ནི་རྗེས་འཇུག་པ་རེད། གཞན་ཟེར་ཡ་དེ་ཕྱི་རོལ་ཡུལ་ལ་འཇུག་པ་ཙམ་དུ་མ་ཟད་ཨ་ནི་མི་གཞན་གྱིས་བདག་ཏུ་བཟུང་བའི་གི་དངོས་པོ་ལ་འཇུག་གི་ཡོད་ཙང་གཞན་གྱི་དངོས་པོ་ལ་ཡང་འཇུག་པ། ད་ངའི་སྨྱུ་གུ་དེ་རེད་བ། ངས་བཤད་པའི་སྐད་ཆ་དེ་ཟེར། ངའི་དེ། ཁྱེད་རང་གི་དེ་བྱས་བྱས་ཕ་གིའི་ཅ་ལག་དེ་བྱས་ལབ་བྱེད་དུས་གོ་ནས་གང་ལྟར་དེ་འདྲ་དེ་གཞན་གྱི་དངོས་པོ་ལ་ཡང་འཇུག་པ་ ད་ག་ནང་བཞིན་བདག་གི་དངོས་པོ་ལ་ཡང་འཇུག་པ། གཉིས་ཀ་ལ་ཡང་འཇུག་གི་ཡོད་ཙང་དེ་སྒྲ་བདག་གི་དངོས་པོ་ལ་འཇུག་པ་ཞེས་བྱས་འདུག་གསུངས་རེད། ད་གཞན་གྱི་དངོས་པོ་ཕྱི་རོལ་ཡུལ་དང་ད་ག་ནང་བཞིན་མི་གཞན་གྱིས་བདག་ཏུ་བཟུང་བའི་དངོས་པོ་ལ་འཇུག་པ་ཟེར་ཡ་ཅིག་གོ། ད་དེ་ཚོ་དཀའ་ལས་ཁག་པོ་དང་དེ་འདྲས་ཅིག་ཐུགས་ལ་ཡ་སྐད་ཅིག་འཁོར་མ་ཐུབ་པའི་གནས་སྟངས་དེ་འདྲས་གང་ཡང་མ་རེད། ད་དེ་ནས་དུས་ཀྱི་དབང་དུ་ད་དེ་སྒྲ་དུས་ལ་འཇུག་པའི་དབང་དུ་བྱས་པས་ན། ཨ་ནི་སྤྱིར་དུས་གསུམ་ཡོད་པའི་ནང་ནས་དུས་གཉིས་ཙམ་ལ་ཡང་འཇུག་གི་རེད་དེ་སྒྲ་དེ། དུས་གཉིས་དེ་དུས་འདས་པ་ཟེར་ཡ་ཅིག་དང་མ་འོངས་པ་དེ་གཉིས་ལ་འཇུག་གི་རེད། འདས་པ་ཟེར་ན་ཚར་ཟིན་པའི་དུས་ཚོད་དང་མ་འོངས་པ་ཟེར་ན་ཡོང་རྒྱུ་བསྡད་པའི་དུས་ཚོད་ཅིག་ལ་ཡང་ཟེར་གྱི་ཡོད་ཙང་ད་དེ་གཉིས་ལ་ཡང་དེ་སྒྲ་བེད་སྤྱོད་བཏང་བ་མ་གཏོགས་དུས་གསུམ་ནང་ནས་དུས་ད་ལྟ་བ་ཟེར་ཡ་ད་ལྟའི་གནས་སྐབས་ཀྱི་དུས་ཚོད་སྦྱོར་བ་དེ་ལ་ཡང་དེ་སྒྲ་འཇུག་གི་མ་རེད་ཅེས་གསུངས་གནང་གི་རེད་དོ། འོ་ཡང་ད་དུས་འདས་པ་ཟེར་དུས་ཚར་བསྡད་པའི་གི་དུས་ཚོད་ཅིག་ལ་ཡ། ཨ་ནི་དུས་འདས་པ་ཟེར་དུས་ད་ཚར་བསྡད་པའི་དུས་ཚོད་ག་འདྲ་རེད། དེ་རིང་ནས་བརྩིས་པའི་ད་ཚར་བསྡད་པའི་དུས་ཚོད་ག་རེ་ཡོད་རེད། དེ་ཚོ་གང་ག་འདས་པའི་དུས་ཚོད་ཆགས་རེད་བ། འདས་པ་ཟེར་ཡ་ཆགས་རེད། ཁ་སང་ཟེར་ཡ་གི་ཉིན་མོ་དེ་ཚར་བ་རེད། ཁ་ཉིན་ཟེར་ཡ་གི་ཉིན་མོ་དེ་ཚོ་ཚར་བ་རེད། རེད་བ། དེ་དུས་མདང་དགོང་ཟེར་ཡ་གི་དུས་ཚོད་དེ་ཚོ་ཚར་བ་རེད། བྱས་ཙང་ཁ་སང་ཉིན་མོ་དེ། བྱས་བྱས་ཁ་སང་ཉིན་མོ་ཟེར་ཡ་དེ་དུས་ཚར་བ་རེད། འདས་པའི་དུས་སོང་ཙང་དེ་ལ་ཡ་དེ་སྒྲ་བེད་སྤྱོད་བཏང་སྟེ། ད་ནང་བཞིན་ད་ཉིན་ཞག་ལ་བརྩི་ཡ་ཡོད་རེད། ཨ་ནི་གཟའ་འཁོར་ལ་བརྩི་ཡ་ཡོད་རེད། བདུན་ཕྲག་སྔོན་མ་ཟེར་ཡ་དེ་ཚར་བ་རེད། བདུན་ཕྲག་སྔོན་མ་དེ། གཟའ་འཁོར་སྔོན་མ་དེ། འོ་ཡ་ཨ་ནི་ཟླ་བ་སྔོན་མ་དེ། ལོ་སྔོན་མ་དེ་བྱས་བྱས་འདས་པའི་གི་དུས་ལ་ཡ་ཨ་ནི་ཅིག་གང་སོགས་རེད། དེ་སྒྲ་བེད་སྤྱོད་བཏང་བ་མ་གཏོགས་འདི་སྒྲ་བེད་སྤྱོད་བཏང་པའི་གི་སྲོལ་ཞིག་ཡོད་མ་རེད། ལོ་སྔོན་མ་འདི་ཟེར། ཁ་སང་ཉིན་མོ་འདི་བྱས་བྱས་བེད་སྤྱོད་བཏང་ཡ་གི་ལུགས་སྲོལ་ཡོད་མ་རེད། དེ་དུས་ཚར་བསྡད་པ་དེ་ཏོག་ཙམ་ཕར་འགྱངས་པར་གྱི་རེད། ཡོང་རྒྱུ་བསྡད་པའི་དུས་ཚོད་དེ་ཅིག་ཏོག་ད་ལྟ་སྒུག་བསྡད་ཡ་ཕར་རང་ད་ལྟའི་གནས་སྐབས་བརྩིས་པས་ན་ཁོ་འགྱངས་པའི་དུས་ཚོད་རེད་ཅི་རེད། རེད་བ། ཉེ་བའི་གི་དུས་ཚོད་རང་གིས་སྤྱོད་བཞིན་པའི་གི་དུས་ཚོད་དེ་ཨ་ནི་ཉེ་བར་གྱི་རེད། དེ་ལ་ཡང་འདི་སྒྲ་བེད་སྤྱོད་བཏང་བསྡད་ཡ་ཅིག་མ་གཏོགས་ཅིག་གི་འདས་པ་ལ་ཡང་བེད་སྤྱོད་བཏང་མེད་པ་བྱས་མཁྱེན་བྱུང་ང་། ད་ནང་བཞིན་ད་མ་འོངས་པའི་དུས་ཚོད། མ་འོངས་པའི་ཡོང་རྒྱུ་བསྡད་པའི་གི་དུས་ཚོད་ལ་ད་དྲང་པོ་དེ་བེད་སྤྱོད་བཏང་བ་ག་དུས་ནས་ད་གང་ལྟར། སྤྱི་ལོ་1959འི་ལོ་ཟེར་ཡ་དེ་ཚར་བ་རེད། ཚར་རྒྱུ་རེད། ཚར་བ་རེད་བ། སྤྱི་ལོ་1959འི་ལོ་དེ། ལོ་དེ་ལ། ལོ་དེ་ནས་བཟུང་ཟེར་ལབ་མ་གཏོགས་ལོ་འདི་ནས་བཟུང་ཟེར་དེ་འདྲ་མེད་པ་བྱས། ལོ་དེ་ནས་བཟུང་ཟེར་འདས་པའི་གི་དུས། འདས་པའི་གི་དུས། འདས་པའི་དུས་སོང་ཙང་ཁོ་དེ་སྒྲ་བེད་སྤྱོད་བཏང་དེ་ཡང་། ད་ད་ནང་བཞིན་མ་འོངས་པའི་དུས་ཚོད་ལ་ཡང་། ཨ་ནི་ད་རིང་ནས་བརྩིས་པའི་མ་འོངས་པའི་དུས། སང་ཉིན་གནངས་ཉིན་གཞེས་ཉིན་དགུ་ཉིན་ཟེར་ཡ་ལ་སོགས་པ་དང་། བདུན་ཕྲག་རྗེས་མ་ཟེར་ཡ་ལ་སོགས་པ་དང་། ཟླ་བ་རྗེས་མ་ཟེར་ཡ་དང་། ལོ་རྗེས་མ་ཟེར་ཡ་དང་། དེ་ཚོ་གང་ཅིག་སྐྱེ་བ་རྗེས་མ་ཟེར་ཡ་དང་། དེ་ཚོ་གང་དཔེ་ཅིག་ཡོང་རྒྱུ་བསྡད་པའི་དུས་ཚོད་རེད་བ། འབྱུང་འགྱུར་དུས་ཚོད་བེད་སྤྱོད་བཏང་པའི་ཁ་ཐུག་ལ་ཡ། འདི་ངོས་འཛིན་བྱས་པའི་ཁ་ཐུག་ལ་ཡ། དེ་སྒྲ་བེད་སྤྱོད་བཏང་བ་མ་གཏོགས་ཅིག་གིས་ཨ་ནི་འདི་སྒྲ་བེད་སྤྱོད་བཏང་ཡོད་མ་རེད་བྱས་བྱས། སང་ཉིན་གྱི་ཉིན་མོ་དེ། སང་ཉིན་གྱི་ཉིན་མོ་དེ། བྱས་བྱས་ཨ་ནི་ཁོ་མ་འོངས་པའི་གི་དུས་ཚོད་ལ་ཡ་ད་གང་སོགས་རེད། དེ་སྒྲ་བེད་སྤྱོད་བཏང་དེ་ཡ་རེད་ཅི་ད། ད་འདི་མཁྱེན་རྟོགས་མ་ཡོང་ཡ་སྐུ་ངལ་འཕྲད་ཡ་གལ་མི་འདུག་འདི་འདུག་བྱས་བྱས་ཐུགས་ལ་ངེས་པ་གནང་བྱས། དེ་ནས་དེ་སྒྲ་དང་འདི་སྒྲའི་ད་ད་ལྟ་དེ་སྒྲ་བྱས་ད། འདི་ཟེར་ཡ་བྱུང་ར། ད་དེ་སྒྲ། ཨ་ནི་འདི་སྒྲ་ཟེར་ཡ་ཅིག་གཉིས་གླེང་དགོས་རེད། ད་དུས་ཀྱི་དབང་དུ་བྱས་པས་ན། ཨ་ནི་འདི་སྒྲ་ཟེར་ཡ་དེ་དུས་ད་ལྟ་བ་བྱས། ད་ལྟ་འདི་ན་མེད་བསྡད་པའི་གི་དུས་ད་ད་ལྟ་བ་ལ་འདི་སྒྲ་བེད་སྤྱོད་བཏང་དགོས་པ་རེད་བ། འདི་སྒྲ་བེད་སྤྱོད་བཏང་དགོས་པ་རེད། ད་ད་ལྟ་དུས་ད་ལྟ་བ་ལ་ཡ། དེ་རིང་གི་ཉིན་མོ་ཟེར་ཡ་དེ་ང་རང་ཚོ་ཕ་གིའི་བེད་སྤྱོད་བཏང་བཞིན་པའི་གི་དུས་ཚོད་དུས་ད་ལྟ་རྫོགས་རྒྱུ་རེད་བ། བེད་སྤྱོད་བཏང་བསྡད་པའི་བཏང་བཞིན་པའི་གི་དུས་ཚོད་ཅིག་རེད། དེ་རིང་གི་ཉིན་མོ། དེ་རིང་གི་ཉིན་མོ་ད་ལྟ་བ་སོང་ཙང་འདི། དེ་རིང་གི་ཉིན་མོ་འདི། ད་ལྟའི་དུས་ཚོད་འདི། ད་ལོའི་ལོ་འདི། ད་ལྟའི་གཟའ་འཁོར་འདི་བྱས་བྱས། ད་ལྟའི་ཟླ་བ་འདི་བྱས་བྱས། ཟླ་བ་འདི་རྫོགས་རྒྱུ་རེད། གཟའ་འཁོར་འདི་རྫོགས་རྒྱུ་རེད། ལོ་རྫོགས་རྒྱུ་སོང་ཙང་ཁོ་ཅིག་སྤྱོད་བཞིན་པའི་གི་ཁ་ཐུག་རེད། རང་འགོ་བཙུགས་རྒྱུ་མ་རེད། འགོ་བཙུགས་ཚར་རེད། ད་ལྟའི་གཟའ་འཁོར་འགོ་བཙུགས་ཚར་རེད། མཇུག་སྒྲིལ་རྒྱུ་རེད། ད་ལྟའི་ལོ་དེ་འགོ་བཙུགས་ཚར་རེད། མཇུག་སྒྲིལ་རྒྱུ་རེད། དེ་ཡིན་དུས་དེའི་བར་གྱི་དུས་ཚོད་དེ་ད་དུས་ད་ལྟ་བ་ཟེར་ཡག་སྤྱོད་བཞིན་པའི་གནས་སྐབས་ཆགས་ཡོང་དུས་སྒོ་ནས་དེའི་རིང་ཚང་མ་ལ་ཡང་འདི་སྒྲ་བེད་སྤྱོད་བཏང་དགོས་རེད། ད་མཁྱེན་བྱུང་ང་། ད་དུས་ཀྱི་དབང་དུ་བྱས་པས་ན་དུས་ད་ལྟ་བ་ལ་འདི་སྒྲ་བེད་སྤྱོད་བཏང་དེ་ཡ་ཅིག་དང་། ཨ་ནི་མ་འོངས་པ་འདས་པ་གཉིས་ལ་ཡ་ད་གང་སོགས་རེད། དེ་སྒྲ་བེད་སྤྱོད་བཏང་གནང་ཡ་བྱས། ད་ག་ནང་བཞིན་ད་གཞུང་ནས། རྩ་བའི་གཞུང་ནས་ མ་གསུངས་པ་ཡང་ཅིག་དེ་སྒྲ་དང་འདི་སྒྲའི་འཇུག་ཡུལ་གཞན་ད་སྨྲ་སྒོ་མཚོན་བྱའི་གཞུང་ནང་ལ་གསུངས་གནང་གི་རེད། སྨྲ་སྒོ་མཚོན་བྱའི་གཞུང་ནང་གསུངས་གནང་གི་རེད། ཕ་གིའི་ཡུལ་དུ་མ་སོང་། ཉེ་རྐྱང་ཁྱད་པར་ཐོག་ནས། ཨ་ནི་ཉེ་རིང་གི་ཁྱད་པར་ཐོག་ནས། ཨ་ནི་འདི་སྒྲ་བེད་སྤྱོད་བཏང་དེ་ཡ་ཅིག་དང་དེ་སྒྲ་བེད་སྤྱོད་བཏང་དེ་ཡ་ཅིག་ཁྱད་པར་ཕྱེ་དགོས་རེད། ཡུལ་ཟེར་ནས་མི་འདུག་གཞི་ཟེར་ནས་མི་འདུག་ས་གནས་ཟེར་ནས་མི་འདུག་ཅ་ལག་ཟེར་ནས་མི་འདུག་རང་ལས་ཐག་ཁོ་ད་ཐག་ཉེ་རིང་ཁྱད་པར་ཟེར་བ་ར། ཐག་ཉེ་རིང་གི་ཁྱད་པར་ཐོག་ནས་ཐག་རིང་བའི་གི་ཆ་ལ་ཡ་ཨ་ནི་དེ་སྒྲ་བེད་སྤྱོད་བཏང་དེ་ཡ་དང་ཐག་ཉེ་བའི་གི་ཆ་ལ་ཡ་འདི་སྒྲ་བེད་སྤྱོད་བཏང་དེ་ཡ་ཅིག་རེད་བ། ད་དཔེར་ན་ཆ་བཞག་པ་ན་ཁང་པ་ལ་ཡ་རྒྱབ་དང་མདུན་ཟེར་གཉིས་ཡོད་པ་བྱས། ཁང་པ་ལ་རྒྱབ་དང་མདུན་ཟེར་གཉིས་ཡོད་པའི་ནང་ནས་ད་ཉེ་བ་དེ་ག་རེ་བརྩི་གི་རེད། མདུན་དེ་ང་རང་ཚོ་ཉེ་བ་ལ་བརྩི་གི་རེད་བ། སོ་སོའི་མདུན་ཟེར་ཡ་དེ་མདུན། མདུན་དེ་ཚོ་ཉེ་བ་ལ་བརྩི་གི་རེད་བ། ཨ་ནི་རྒྱབ་དེ་ཨ་ནི་ཕར་ཅིག་རྒྱང་བ་ཐག་རིང་བ་ལ་བརྩི་འགྲོ་གི་རེད་བ། དེ་ཡིན་དུས་ཁང་པའི་རྒྱབ་ཀྱི་མི་དེ། ཁང་པའི་མདུན་གྱི་མི་འདི་ལས། ཟེར་བྱས་ཁང་པའི་མདུན་གྱི་མི་བེད་སྤྱོད་བཏང་ཡོང་དུས་སྒོ་ནས་ཁང་པའི་མི་གི་མདུན། ཁང་པའི་མདུན་གྱི་མི་འདི་ཞེས་ཐག་ཉེ་ཡོད། ཁང་པའི་རྒྱབ་ལོགས་ཡོད་པའི་མི་དེ་ཨ་ནི་ཐག་རིང་བ་ཡོད་རེད་བ། རྒྱབ་ཀྱི་རི་དེ་མདུན་གྱི་ཁང་པ་ལས་ཟེར་བྱས་ཨ་ནི་སྐད་འདི་བ་གི་བརྗོད་པ་དེ་སྐད་ཆ་ག་རེ་བཤད་ཀྱི་ནས་སོ་སོའི་ཐུགས་ནང་ལ་ཡ་ག་རེ་འཁོར་གྱི་འདུག་ནས་དེ་འདྲའི་ཐོག་ནས་མར་ཅིག་བཀའ་མོལ་གནང་ཞུ་ཡ་རེད་ཅི་རེད། ནང་དོན་ཕ་གིའི་ཉེ་རིང་ཁྱད་པར་ཐོག་ནས་ཉེ་རིང་ཕར་བསྡུར་བའི་རྣམ་གཞག་བཟོ་འདྲ་ཅིག་ཆགས་ཀྱི་རེད། ཉེ་རིང་བའི་རྣམ་གཞག་ལ་དེ་སྒྲ་བེད་སྤྱོད་བཏང་དེ་ཡ་དང་། ཉེ་བའི་གི་ཆ་ལ་ཡ་ཨ་ནི་འདི་སྒྲ་བེད་སྤྱོད་བཏང་དེ་ཡ་དེ་འདྲ་ཞིག་ཁྱད་པར་ཅིག་ཡོད་རེད་ད། འདི་འདྲའི་ཁྱད་པར། ཅོག་ཙེའི་མདུན་གྱི་དཀར་ཡོལ་འདི། ཨ་ནི། ཁང་པའི་རྒྱབ་ཀྱི་མི་དེ་ཟེར་བྱས་ད་དོན་པ་ཐག་རིང་ང་ག་རེ་འདུག་ནས་དེ་ལ་ཡ་དེ་སྒྲ་བེད་སྤྱོད་བཏང་དེ་ཡ། དེ་སྒྲ་བེད་སྤྱོད་དེ་འདྲའི་ཁྱད་པར་ཅིག་ཡོད་ཡིན་པ་རེད། ད་ག་ནང་བཞིན་གཅིག་པུ་གང་ཟེར་བ་རེད། ཨ་ནི་ཕ་གི་གང་ཟེར་བ་རེད། གནས་ཚུལ་གསལ་ཆ་ཡོད་པ་དང་གསལ་ཆ་མེད་པའི་གི་ཁྱད་པར་ཅིག་ལ་ཡང་དེ་སྒྲ་དང་འདི་སྒྲ་བེད་སྤྱོད་བཏང་དེ་ཡ་གཅིག་ཡོད་རེད། གསལ་ཆ་ཡོད་བསྡད་པའི་གི་གནས་ཚུལ་ལ་ཡ་འདི་སྒྲ་བེད་སྤྱོད་བཏང་དེ་ཡ་དང་གསལ་ཆ་མེད་པའི་གནས་ཚུལ་དེ་འདྲ་ལ་ཡ་ཡང་གང་ཟེར་བ་རེད། དེ་སྒྲ་བེད་སྤྱོད་བཏང་དེ་ཡ། ད་མདོར་ན་མངོན་གྱུར་ཟེར་ཡ་ཅིག་དང་ལྐོག་གྱུར་ཟེར་ཡ་ཅིག་གནས་ཚུལ་ཅིག་ཡོད་རེད་བ། དེ་མངོན་སུམ་མཐོང་བསྡད་པའི་གི་གནས་ཚུལ་དེ་ཚོ་ལ་ཡ་འདི་སྒྲ་བེད་སྤྱོད་བཏང་བསྡད་ཡ་ཅིག་དང་མངོན་སུམ་མ་མཐོང་བསྡད་པའི་གི་གནས་ཚུལ་དེ་འདྲ་ལ་ཡ་དང་དེ་སྒྲ་བེད་སྤྱོད་བཏང་བསྡད་ཡ་ཅིག་འདུག་སེ་ཆགས་འདུག་ཨང་། དཔེར་ན་མི་ཞིག་དེ་སྨྱུ་གུ་བྱས་བརླགས་པ་ཡིན་ན་སྨྱུ་གུ་མཐོང་ཡ་ནི་ཡོད་མ་རེད། དེ་དུས་ངའི་སྨྱུ་གུ་འདི་ཟེར་ས་ཡོད་མ་རེད། ངའི་སྨྱུ་གུ་དེ་ག་པར་ཕྱིན་པ་ཡིན་ན་ངའི་སྨྱུ་གུ་དེ་བརླག་ཤག་ཅེས་བྱས་འདི་ཟེར་དུས་ཁྲིད་དེ་ཡོད་རེད། མཐོང་ཚར། ད་དེ་བརླག་དོན་ཀྱང་མེད་པའི་བཟོ་འདྲ་ཆགས་ར། འདི་ངའི་སྨྱུ་གུ་དེ་ཟེར་དང་མཐོང་རྒྱུ་མེད་པའི་གི་གནས་ཚུལ། མངོན་གསལ་མེད་པའི་གི་གནས་ཚུལ་རེ་ཆགས་ཡོང་དུས་སྒོ་ནས་ཨ་ནི་ཕལ་ཆེར་ངའི་སྨྱུ་གུ་དེ་ག་པར་ཅིག་བཞག་ཡོད་ན་ཁྱོན་ནས་མཐོང་ཡ་མི་འདུག་ངས་མཐོང་བའི་སྨྱུ་གུ་འདི་བྱས་བྱས་དང་། ངས་མཐོང་བའི་སྨྱུ་གུ་འདི་བྱས་བྱས་དང་མངོན་སུམ་མཐོང་བསྡད་པའི་གི་གནས་ཚུལ་གསལ་ཆ་ཡོད་བསྡད་པའི་གི་གནས་ཚུལ་དེ་ཚོ་ལ་འདི་སྒྲ་བེད་སྤྱོད་བཏང་བསྡད་ཡ་དང་གསལ་ཆ་མེད་པའི་གི་གནས་ཚུལ་དེ་འདྲ་ལ་ཡང་དེ་སྒྲ་ཟེར་བེད་སྤྱོད་བཏང་ཡ་དེ་འདྲའི་རིགས་ཅིག་ཐོན་དགོས་རེད། དེ་འདྲའི་རིགས་ཅིག་ཐོན་དགོས། དེ་འདྲའི་ཅིག་ཁྱད་པར་ཅིག་ཡོད་པ་མཁྱེན་པ་རྣམས་གཞུང་ཁ་ཤས་ན་དེ་འདྲའི་གསལ་གྱི་རེད། གཞུང་ཁ་ཤས་ན་ཡོད་མ། གཞུང་ཁ་ཤས་ན་འདུག་བྱས་བྱས་ཨ་ནི་སྨྲ་སྒོ་མཚོན་བྱེད་གཞུང་ནང་གསུངས་པ་ནང་བཞིན་བྱས་ཕ་གིའི་ཉེ་རིང་གི་ཁྱད་པར་ལས་དེ་སྒྲ་དང་འདི་སྒྲ་འཇུག་གི་རེད་ཅེས། ཨ་ནི་ད་ག་ནང་བཞིན་ཕ་གིའི་ག་སོ་ར་ལྐོག་གྱུར་དང་མངོན་གྱུར་གྱི་གནས་ཚུལ་ཆ་ལ་ཡ་ཨ་ནི་ཅིག་ལྐོག་གྱུར་གྱི་ཆ་ལ་ཡ་དེ་སྒྲ་འཇུག་དགོས་ཡ་དང་མངོན་གྱུར་གྱི་ཆ་ལ་ཡ་ཨ་ནི་འདི་སྒྲ་བེད་སྤྱོད་བཏང་དགོས་ཡ་དེ་འདྲ་ཞིག་ཁྱད་པར་ཞིག་གསུངས་གནང་གི་རེད། འོ་དེ་ཚོ་ཐུགས་ལ་ཡ་ངེས་པ་གནང་། འོ་ཡ་ད་དེ་ནས་ཙར་ཙུར་མང་པོ་ཞུ་མི་དགོས་བྱས་བྱས་ད་ལམ་རྒྱང་ང་ཚོ་མི་སྒེར་མ་ཅིག་ད་གང་སོ་རེད། ཕྲད་རང་དབང་ཅན་བཞི་པ་ད་བཞི་པ་སྤྱི་སྒྲ་ཟེར་ཡ་དེའི་སྒང་ལ་མར་བབས་ཕྱིན་བྱས་ན་ཡག་མེད་འགྲོ། ད་སྤྱི་སྒྲའི་སྒང་ལ་འགྲོ་བྱེད་ཀྱིན་ད།